བཀྲ་ཤིས་བདེ་ལེགས། ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་ངས་སྨོན་ལམ་བོད་ཡིག་གསུམ་པ། སྨོན་ལམ་བོད་ཡིག་བཞི་བ་དེ་ཨེ་པུག་གི་ནང་ལོགས་ལ་ག་འདྲའི་ནང་འཇུག་བྱེད་དགོས་ནས་ན། ག་འདྲའི་ཕབ་ལེན་བྱེད་དགོས་ན། དེའི་སྐོར་ལ་བརྙན་ཐུང་གཅིག་བཟོ་གི་ཡིན། ད་ཐོག་དང་པོ་ཡིན་ན་ཨ་ནི་ང་ཚོའི་དྲ་རྒྱའི་ནང་ལ་འགྲོ་དགོས་རེད། སྨོན་ལམ་དྲ་རྒྱ། www.moanlamit.com གི་ནང་ལ་སོང་། འདི་ནང་ལ་སླེབས་དུས་ཙམ་པ་ལ་ནི་ང་ཚོ་འདི་ཐོན་དངོས་ཟེར་བ་དེའི་ནང་ལ་འགྲོ་དགོས། ཐོན་དངོས་ནང་ལོགས་ཀྱི་ད་མཉེན་ཆས་རིམ་པ་མང་བ་ཚོ་རེད། དེའི་མཐའ་མ་དེ་ལ་སྨོན་ལམ་བོད་ཡིག་ཟེར་བ་དེ་གི་ཕབ་ལེན་སྒང་ལ་ཞིག་མནན། ད་འདིའི་ནང་ལོགས་ལ་ཡིན་གྱི་ན་རིམ་པ་གསུམ་པོ་རེད། དང་པོ་ཡིན་ན་ཝིན་ཌོ་སི་གི་ནང་ལོགས་རེད། གཉིས་པ་འདི་ཡིན་ན་མེག་གི་ནང་ལོགས་རེད། མཐའ་མ་འདི་ཡིན་ན་ང་ཚོའི་ཡིག་གཟུགས་རེད། ཡིག་གཟུགས་རྐྱང་པ་རེད། གལ་སྲིད་ཁྱོད་རང་གི་གློག་ཀླད་ནང་ལ་དང་པོ་ནས་སྨོན་ལམ་བོད་ཡིག་ཡོད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ནས་ཕོན་ཊི་གསར་བ་དེ་ནང་འཇུག་བྱེད་དགོས་རེད། ཕོན་ཊི་གསར་བ་དེ་ནང་འཇུག་བྱེད་ན་འདི་ནས་འགྲོ་དགོས་རེད། ད་འདི་ཡིན་ན་ཐོག་མ་དེ་ལ་ནི་སྨོན་ལམ་བོད་ཡིག་ད་འདི་ལག་བྲིས་རེད། ད་འདི་ལན་ཛ་རེད། ད་ནི་ཚིག་མ་ཆིག་རེད། འདི་གསུམ་པོ་ཡིན་ན་ད་ལོ་གི་སྨོན་ལམ་བོད་ཡིག་གསུམ་པ་གི། བཞི་བ་གི་ནང་ལོགས་གི་སྨོན་ལམ་བོད་ཡིག་གསར་བ་རེད། གཞན་པ་དེ་ཚོ་སྨོན་ལམ་བོད་ཡིག་སྔོན་མ་གི་རྙིང་པ་དེ་ཚོ་ལ་བཟོ་བཅོས་བརྒྱབ། འདིའི་ནང་ལོགས་ལ་ཡིག་གཟུགས་མ་འདྲ་བ་17ཡོད་རེད། ཁྱོད་རང་གི་གློག་ཀླད་ནང་ལོགས་ལ་ཡིག་གཟུགས་གཅིག་པོ། ཕོན་ཊི་གཅིག་པོ་མ་ཤེས། ད་ཁི་བོ་ཌི་དང་དེ་ཚོ་བླུག་མི་དགོས་ན། འདི་ཚོ་ནས་གཅིག་གཅིག་ཕབ་ལེན་བྱས་ནས་ནི་མ་ནང་འཇུག་བྱས་ནས་ནི་ནམ་རྒྱུན་ལྟར་བླུག་བྱས་ན་འགྲིག་གོ་རེད། ད་ངས་ཡིན་ན་ནི་མགོ་ནས་སྨོན་ལམ་བོད་ཡིག་ཚང་མ་གཅིག་ནང་འཇུག་བྱེད་ཡ་གི་ངོ་སྤྲོད་བྱེད་ཡ་ཡིན། དེ་ཡིན་ན་ད་མེག་ཡིན་ས་ནས་ང་ཚོ་འདི་མེག་ཟེར་དེའི་སྒང་ལ་འགྲོ། ཨ་ནི་མེག་ཟེར་དེའི་ནང་ནས་ནང་འཇུག་བྱས། ཕབ་ལེན་བྱས་ཚར་བ་ཡིན་ན། ད་འདི་ནས་འདི་སྒམ་དེ་ཁ་ཕྱེ། སྒམ་དེ་ཁ་ཕྱེ་རྗེས་ན་ད་འདི་ཛིབ་བྱས་བཞག་ནས་འདི་སྒང་ལ་ཡང་བསྐྱར་བྱས་ན་འདེམས་ནས་ཅིག་ཁོ་རང་གཏོར་འགྲོ་རེད། དེ་ནས་སྒམ་དེའི་ནང་ལ་སོང་། ད་འདི་ན་PDFགཅིག་ཡོད་རེད། PDFའདི་ཡིན་གྱི་ན་ཨ་ནི་སྤྱིར་བཏང་སྨོན་ལམ་བོད་ཡིག་ནང་འཇུག་བྱེད་སྟངས་ཀྱི་སྐོར་དེ་ལ་ནི་ངོ་སྤྲོད་ཁོ་རང་རིམ་པ་ཅིག་ཡོད་རེད། ད་འདི་གི་སྒང་མ་བོ་ཡིན་གྱི་ན་འདི། ཁྱོད་རང་ད་སྨོན་ལམ་བོད་ཡིག་དེབ་རྒྱག་ཤེས་གི་མེད་ན་ནི། སྨོན་ལམ་བོད་ཡིག་བླུགས་ཚར་བའི་རྗེས་ལ་དེབ་ག་འདྲས་རྒྱག་དགོས་ན་ནི། གང་གི་མཐེབ་གཞོང་གང་གི་སྒང་ལ་ཨ་ནི་བོད་ཡིག་ག་རེ་ག་རེ་བ་དེ་རེད། ཨ་ནི་གཤམ་གི་ད་ལྟ་དེ་འདི་ཚོ་ཡིན་ན་ད་སྨོན་ལམ་བོད་ཡིག་ནང་ག་འདྲས་ནང་འཇུག་བྱེད་དགོས་ནི་རེད། ཁི་བོ་ཌི་ཚུར་ག་འདྲས་ཅིག་ལེན་དགོས་རེད། དེ་གི་ངོ་སྤྲོད་རེད། ཨོ་ཁེ། ད་དེ་གི་འདིའི་ནང་ལ་ལྟ་ནས་ཡང་ཁྱོད་རང་གི་ནི་ནང་འཇུག་གི་རིམ་པ་དེ་ཁྱོད་རང་སློབ་སྦྱོང་བྱས་ན་འགྲིག་གོ་རེད། དེ་ད་འདིའི་ནང་ལོགས་ལ་ནི་སྨོན་ལམ་བོད་ཡིག་ནང་ལོགས་ལ་སོང་ན་ད་འདི་སྒམ་གི་ནང་ལ་ཕོན་ཊི་གཅིག་ཡོད་རེད། ཁི་བོ་ཌི་ཡོད་རེད། འདིའི་སྒང་མ་དེ་ཕོན་ཊི་རེད། ད་དང་པོ་ཕོན་ཊི་འདྲ་བོ་ཡིན་ན་ནི་འདིའི་ནང་གི་འདི་ཕོན་ཊི་ཚང་མ་ནི་སེ་ལེག་ཊི་བྱས། ཨ་ནི་ཁོ་པི་བྱས། ཁོ་པི་བྱས་ནི་ག་རེ་བྱེད་དགོས་ན། འདི་བ་ལ་ནི་སྒོ་ཟེར་དེའི་ནང་ལོགས་མ་འགྲོ། ཀམ་པུ་ཊར་ཟེར་དེའི་ནང་འགྲོ། ཨ་ནི་འདིའི་ནང་ལ་འགྲོ། ལའི་བྲེ་རི་ནང་ལ་འགྲོ། ལའི་བྲེ་རི་ནང་ལོགས་གི་ཕོན་ཊི་ཟེར་འདིའི་ནང་ལ་འགྲོ། ཨ་ནི་འདིའི་ནང་ལ་པ་བཏང་བཏང་ན་འགྲིག་གོ་རེད། ཡིག་གཟུགས་17དེ་ཚང་མ་ནང་འཇུག་བྱས་ཚར་རེད། དེ་ནས་གཉིས་པ་ཡིན་ན་ག་རེ་ཟེར་ན། ད་འདིའི་ནང་ལོགས་ཀ་ནས་ཁི་བོ་ཌི་རེད། ཁི་བོ་ཌི་ཡིན་ན་འདི་རེད་ནི། ད་གཉིས་པ་དེ་ཁི་བོ་ཌི་གི་ནང་ལ་འགྲོ། ནང་ལོགས་ན་འདི་སྨོན་ལམ་བོད་ཡིག་2025ཁི་བོ་ཌི་ཟེར་འདི་ཁོ་པི་བྱས། ཡང་འདིའི་ནང་ལ་འགྲོ། ཀམ་པུ་ཊར་ནང་ལ་འགྲོ། འདི་ལ་འགྲོ། ཨ་ནི་ལའི་བྲེ་རི་ནང་ལ་འགྲོ། ལའི་བྲེ་རི་ནང་ལ་འགྲོ་དུས་ག་བ་བླུག་དགོས་རེད་ལབ་ན། ཨ་ནི་འདི་ཁི་བོ་ཌི་ལོ་ཌི་ཟེར་འདི་ནང་ལ་འགྲོ། ཨ་ནི་འདི་ནང་ལ་པ་སི་བཏང་བྱས་འགྲིག་གོ་རེད། འདི་ནང་ལ་བླུག་དུས་ཙམ་པ་ལ་ནི་ཁྱོད་རང་གི་གསང་བའི་ཨང་གྲངས་གནོན་དགོས་ཐུག་གི་འདུག། ཨོ་ད་བླུགས་ཚར་རེད། བླུགས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། ད་ང་ཚོ་ཁི་བོ་ཌི་དང་ཡིག་གཟུགས་བླུགས་ཚར་རེད། བླུགས་བཏང་ན་ཡང་ད་ཁི་བོ་ཌི་ཚུར་སྒྲིག་དགོས་རེད། སྒྲིག་དགོས་རེད། ག་རེ་ཁི་བོ་ཌི་གི་འདིའི་སྒང་ལ་འགྲོ། ཨོ་ད་འདི་ ད་ལྟ་འདི་ན་2017ཅན་པ་བཟོ་ན་འདི་རྙིང་པ་རེད་ད། འདི་གི་སེ་ཊིང་ནང་ལ་འགྲོ། སེ་ཊིང་ནང་ལ་ཐོན་དུས་འདི་ཁ་ཐུག་ཡོང་འགྲོ་གི་ད། ད་དཔེར་ན་ཁ་ཐུག་ཡོང་མེད་ཡ་ཡིན་ན་འདིའི་སྒང་ལ་འགྲོ་གི་རེད། འདི་གི་སྒྲིག་ཟེར་ཡ་འདི་གི་ནང་ལ། སྒྲིག་སྒང་མ་དེ་ཡིན་བསམ་སོང་། འདིའི་ནང་ལ་འགྲོ་རེས་ཙམ་པ་ལ་ག་རེ་བྱེད་དགོས་རེད་ལ། ཨ་ནི་མཐའ་མ་འདི་ལ་བཞི་རྟགས་གཅིག་འདུག་འདི་རྟགས་དེ་མནན། ཨ་ནི་འདིའི་ནང་ལོགས་ལ་ཊི་བེ་ཊི་ཟེར་ཡ་འདིའི་ནང་ལ་འགྲོ། དེའི་ནང་ན་མེད་ཡ་ཡིན་ན་མཐའ་མ་གི་ཨ་ནི་ད་ལྟ་ཨ་དར་ཟེར་ཡ་འདིའི་ནང་ན་ཡོང་གི་ཡོད་རེད། ད་འདི་འདྲ་བོ་ཡིན་ན་ནི་ད་ལྟ་སླེབས་གི་མི་འདུག་སླེབས་གི་མེད་དུས་ག་རེ་བྱེད་དགོས་ནི་ན་ཁྱོད་གློག་ཀླད་ད་ལྟ་ནི་སྒོ་གཅིག་བརྒྱབ་དགོས་རེད། དང་པོ་ནི་གློག་ཀླད་དེ་རི་སི་ཊར་གཅིག་བཏང་། ཨ་ནི་དེ་ཕྱི་གོ་ནི་བསྒྲིགས་ན་ཡོང་གི་རེད། ད་ངས་འདི་རི་སི་ཊར་བཏང་ཡིན། ད་ཁྱོད་གློག་ཀླད་ནི་སྒོ་ཕར་བརྒྱབ་རི་སི་ཊར་བཏང་ཚར་བའི་རྗེས་ལ་ནི་སྒོ་ཚུར་ལེན་འདི་ཙམ་པ་ལ་ནི་འདི་ཡིག་གཟུགས་ཀྱི་འདི་ལ་འགྲོ། ཀི་བོར་ཌི་སེ་ཊིང་འདི་ནང་ལ་འགྲོ། འདིའི་ནང་ལ་ཡིན་ན་ད་ཀི་བོར་ཌི་འདིར་ཨིན་པུ་ཊི་སོར་སི་ཟེར་འདིའི་ནང་ལོགས་ལ་སྒྲིག་ཅིག་འདུག་སྒྲིག་དེའི་སྒང་ལ་འགྲོ། ཨ་ནི་འདིའི་མཐའ་མ་གི་ཨ་ནི་སྣོན་རྟགས་འདིའི་སྒང་ལ་སྣོན་པ་རྒྱག་དགོས་རེད། དེ་ནས་བོད་ཡིག་ཟེར་དེའི་ནང་ལ་འགྲོ། ད་སྒང་འདི་ལ་སླེབས་འདུག་སྨོན་ལམ་བོད་ཡིག་2025ཟེར་དེ་ཨེ་ཌིཊ་གྱིས། ཌན་གྱིས། ཨ་ནི་འགྲིག་ཚར་རེད། ད་ཁྱེད་རང་གི་འདི་འདྲ་བོ་ཡིན་ན་སྨོན་ལམ་བོད་ཡིག་འདི་སླེབས་ལྟ་བུ་རེད། ད་ག་རང་རེད་འདུག་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་གི་ལེ་ཚན་རྗེས་མ་ནང་ལ་མཇལ་ཡོང་།